ལྷན་རྒྱས་ཚང་མ་ལྷག་དཀར་བཟང་ཞུ་བ་དང་ཆབས་ཅིག་ཨ་ནི་སླར་ཡང་དཔེ་ཀློག་གི་ལེ་ཚན་ནང་ལ་ཕེབས་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་ངས་ཀློག་ཡས་ཀྱི་དེབ་འདི་མཆོད་པ་ལྗང་ཁུ་ཟེར་བ་འདི་ཡང་ང་རང་ཚོ་ད་ལྟ་ཤེས་རིག་ལས་ཁུངས་ཀྱི་པར་སྐྲུན་དང་འགྲེམས་སྤེལ་ཞུས་པ་ཞིག་རེད། ཨ་ནི་ང་རང་ཚོ་ཚང་མ་མཉམ་དུ་གཟིགས་དང་། ལོ་གསར་སླེབས་པ་ལ་ཉི་མ་གཉིས་ལས་མེད། ཀུན་དགའ་དང་མེ་ཏོག་པཱ་ལགས་དང་མཉམ་དུ་ཁྲོམ་ལ་ཕྱིན། ཨོ། ཀུན་དགའ་འདི་རེད། ཀུན་དགའ་དང་མེ་ཏོག་མེ་ཏོག་པཱ་ལགས། ཨོ། ཁོ་ཚོ་ཚོང་ཁང་ཆེན་པོ་ཞིག་གི་ནང་ལ་འཛུལ་བ་རེད། ཚོང་ཁང་ཆེན་པོ་རེད་པས་རེད། ཁོ་ཚོས་ལོ་གསར་གྱི་ཆེད་དུ་གཟབ་སྤྲོས་ཉོ་འདོད་བྱས། ཀུན་དགས་འོག་འཇུག་ཅིག་བདམས་པ་རེད། འོག་འཇུག་དེ་དཀར་པོ་འོད་ཆེམ་ཆེམ་ཞིག་ཡོད། མེ་ཏོག་གིས་ཕྱུ་པ་ལྗང་ཁུ་ཞིག་བདམས་པ་རེད། ཕྱུ་པ་ལྗང་ཁུ་དེ་སྙིང་རྗེ་པོ་ཡོད། དེ་སྙིང་རྗེ་པོ་འདུག་ཨ། ཕྱུ་པ་དེ་ཡོད་རེད། ཆུང་ལ་ཡོད། ཨ་ལས། ཕྱུ་པ་དེ་མེ་ཏོག་ལ་ཐུང་དྲགས་པ་རེད། ཨོ། ཕྱུ་པ་དེ་མེ་ཏོག་ལ་དམ་དྲགས་པ་རེད། དམ་ཤོང་གི་མི་འདུག་ར། ཨེ་འདྲ་ར། ཚོང་པས་ཕྱུ་པ་དམར་པོ་ཞིག་བསྟན་པ་རེད། ཕྱུ་པ་དམར་པོ་དེ་ལ་མེ་ཏོག་གིས་དགའ་པོ་མ་བྱས། ཕྱུ་པ་དམར་པོ་འདུག་མེ་ཏོག་དགའ་པོ་བྱུང་མི་འདུག་ཡང་ཁོ་ཚོ་ཚོང་ཁང་གཞན་ཞིག་ལ་འཛུལ་བ་རེད། ཚོང་ཁང་དེའི་ནང་ལ་ཕྱུ་པ་ལྗང་ཁུ་ཞིག་མཐོང་བ་རེད། མེ་ཏོག་གིས་ཕྱུ་པ་དེ་གྱོན་པ་རེད། དེ་མེ་ཏོག་ལ་ཧ་ཅང་རིང་དྲགས་པ་རེད། ཡོ། རིང་པོ་དཔེ་འདུག་ད། ཚོང་པས་ཕྱུ་པ་སྔོན་པོ་ཞིག་བསྟན་པ་རེད། ཕྱུ་པ་སྔོན་པོ་དེ་ལ་ཡང་མོས་དགའ་པོ་མ་བྱས། དགའ་པོ་བྱུང་མི་འདུག་ར། ཁོ་ཚོ་ལ་ཕྱུ་པ་ལྗང་ཁུ་མ་རག་པ་རེད། ཡ། ཕྱུ་པ་རག་མི་འདུག་ད་ཆུང་ལ། མེ་ཏོག་སེམས་སྐྱོ་ནས་ནང་ལ་ལོག་ཅོག་ཙེའི་སྒང་ལ་བརྙན་པའི་ཤོག་སྒམ་ཞིག་ཡོད་པ་མཐོང་། དེ་མེ་ཏོག་གི་ཨ་ཞང་གིས་བསྐུར་བ་རེད། ཡ། ག་བ་དོ་ཆུང་ལ། ཨ་དེ་ཅོག་ཙེའི་སྒང་ལ་བརྙན་པ་ཞིག་འདུག་ཨ། འདི་སུས་བསྐུར་རེད། ཨ་ཞང་གིས། ཨ་ཞང་བསྐུར་བ། མེ་ཏོག་གིས་ཤོག་སྒམ་དེ་ཁ་ཕྱེ་བ་རེད། དེའི་ནང་ལ་ཕྱུ་པ་ལྗང་ཁུ་སྙིང་རྗེ་པོ་ཞིག་ཡོད། ཕྱུ་པ་དེ་མེ་ཏོག་གིས་གྱོན་པ་རེད། མོ་རང་ལ་དགོས་པའི་ཕྱུ་པ་རག་ནས་དགའ་ཐག་ཆོད། ཅེ་གཉིས་ཁུར་རེད་ཁོ་ཚོ། རེད། ཀུན་དགས་འོག་འཇུག་དེ་སྔས་མགོའི་འགྲམ་ལ་བཞག་ནས་ཉལ། མེ་ཏོག་གིས་ཕྱུ་པ་དེ་སྔས་མགོའི་འོག་ལ་བཞག་ནས་ཉལ། དེ། ལོ་གསར་གྱི་ཞོགས་པར་ཁོ་གཉིས་ཀྱིས་གཟབ་སྤྲོས་གྱོན། དེ་ནས་ཁོ་གཉིས་དགོན་པར་མཆོད་མཇལ་ལ་ཕྱིན། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མའི་དཔེ་ཀློག་མཉམ་ལ་མཇལ་ཡོང་།